ལགས་སོ། ང་རང་ཚོ་སྐར་མ་1་ཚོ་ཀུན་སློང་ཅིག་བཅོས་ན། ཀུན་སློང་ཡག་པོ་ཅིག་བཅོས་ན། གཙོ་བོ་དེ་ང་རང་ཚོ་ལམ་གྱི་གཙོ་བོ་རྣམ་གསུམ་གྱིས་ཟིན་པ་ཞིག་གནང་དར་བ། ངེས་འབྱུང་གི་བསམ་པའི་སེམས་དང་། རེད་བ། བྱང་ཆུབ་ཀྱི་སེམས་དེ་ལ་དེ་ད་བྱང་ཆུབ་ཀྱི་སེམས་ཞུ་ཡས་དེ་ད་གཞན་ཕན་གྱི་བསམ་བློ་ཏོག་ཙམ་དགོངས་པ་ཞིག་བཞེས། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཞུ་ཡས་དེ་རེད་བ། ཨ་ནི་འབྲས་བུ་བཟང་པོ་དེ་རྒྱུ་བཟང་པོ་ལ་བརྟེན་ནས་ཡོང་གི་ཡོད་པ། དེ་ནས་འབྲས་བུ་ངན་པ་དེ་ཨ་ནི་རྒྱུ་ངན་པ་ལ་བརྟེན་ནས་ཡོང་གི་ཡོད་པ། འོ་དེ་ཅིག་དགོངས་པ་ཅིག་བཞེས་ཐུབ་ན། རྟེན་ཅིང་འབྲེལ་བར་འབྱུང་བ་ང་ཚོ་སྟོང་པ་ཉིད་ལབ་ཡས་དེ་དགོངས་པ་དང་པོ་དེ་ཕེབས་ཀྱི་ཡོད་ས་རེད། འོ་དེ་ཅིག་དགོངས་པ་བཞེས་ན། ད་སྟོན་པའི་གཟུངས་སྔགས་དེ་བགྲང་ཡིན། སྟོན་པའི་གཟུངས་སྔགས་བགྲང་བའི་སྐབས་ལ་གཙོ་བོ་དེ་ནམ་རྒྱུན་ནས་ཞུ་བ་ནང་བཞིན་རེད། ང་རང་ཚོ་སྡིག་པ་བཤགས་སྡོམ་བྱེད་པའི་ཡན་ལག་རེད་བ། ང་རང་ཚོ་ད་བཤགས་པའི་ཡན་ལག་ཅིག་དགོངས་པ་བཞེས། ཡན་ལག་བདུན་གྱི་ནང་ནས་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རེད་བ། བཤགས་པའི་ཡན་ལག་བཤགས་པའི་ཡན་ལག་སྡིག་པ་བཤགས་སྟངས་དེ་ཨ་ནི་ཁོ་གཉེན་པོ་སྟོབས་བཞི་གི་སྒོ་ནས་རེད་བ། རྟེན་གྱི་སྟོབས། ཨ་ནི་སུན་འབྱིན་པའི་སྟོབས། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས། ཨ་ནི་ག་རེ། ད་ཅིག་དྲན་གྱི་མི་འདུག་ག་རེ། སུན་འབྱིན་པའི་སྟོབས། ཨ་ནི་རྟེན་གྱི་སྟོབས། དེ་ནས་ཉེས་པ་ལས་སླར་ལྡོག་པའི་སྟོབས། ཨ་ནི་ད་འགྱོད་པ་བྱེད་ཡས་དང་ད་སྡོམ་སེམས་བྱེད་ཡས་དེ་རེད། འོ་དེ་རེད། བཞི་དེ། མཁྱེན་སོང་རྣམ་པ་ཚོ། འོ་དེ་བྱས། དེའི་ནང་ནས་ཀྱང་ང་ཚོ་འགྱོད་སེམས་རེད་བ། སྡིག་པ་ལ་འགྱོད་པ་བྱེད་ཡས་དེ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད། རེད་བ། ང་རང་ཚོ་སྡིག་པ་ལ་ནི་དགའ་བ་སྒོམ་ན། རེད་བ། ད་འདི་འདུག་ཅིག་མ་ཞུ་བ་ནས་རྣམ་པ་ཚོ་འཁྲུག་ཡ་ད་འཁྲུག་གི་མ་རེད། རེད་བ། མཚམས་མཚམས་ལ་ང་རང་ཚོ་འདི་ཡོང་གི་འདུག་བ། འཁྲུག་བསྡད་མཁན། ཨ་ནི་དགེ་བ་ལ་འགྱོད་པ་བྱས་པ་ཡིན་ན་ཨ་ནི་སྡིག་པ་རེད་བ་ད། སོ་སོ་གིས་ཡག་པོ་བྱས་པ་དེ་ལ་སོ་སོ་གིས་ཨ་ནི་ཅིག་འགྱོད་པ་བྱས་པ་ཡིན་པ་ཡིན་ན་འདི་སྡིག་པ་ཞུ་ན་ཡང་རེད། མི་དགེ་བ་ཡིན་ན་ཡང་ཅིག་ཆགས་འགྲོ་གི་རེད། ཨ་ནི་སོ་སོ་གིས་སྡུག་ག་བྱས་པ་དེ་ལ་སོ་སོ་གིས་དགའ་བ་སྒོམ་ན་ཨ་ནི་འདི་ག་རེ་ཞུ་དགོས་རེད་ད། སོ་སོ་གིས་ཡག་ག་བྱས་པ་ལ་ཅིག་འགྱོད་པ་བྱས་པ་ཡིན་ན་ཨ་ནི་མི་དགེ་བ་བྱས། ཨ་ནི་སོ་སོ་གིས་སྡིག་པ་བྱས་པ་ལ་རེད་བ། འགྱོད་པ་བྱས་པ་ཡིན་ན་ཨ་ནི་དགེ་བ། འོ་འདི་རེད། དོན་དག་མདོར་བསྡུས་ནས་ཞུ་བ་ཡིན་པ་ཡིན་ན་ནི་ང་རང་ཚོ་སོ་སོ་གིས་སྡིག་པ་བྱས་པ་དེ་ལ་འགྱོད་པ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་ས་རེད། རེད་བ། འགྱོད་པ། དེ་མེད་ན་ང་རང་ཚོ་ལ་འདི་ཡོང་གི་འདུག་བ། སོ་སོ་གིས་ཅིག་ནམ་རྒྱུན་ནས་འཁོན་འཛིན་ཉར་བསྡད་ས་གི་མི་དེ་ལ། རེད་བ། ད་རྒྱུན་རིང་པོ་ནས་འཁོན་འཛིན་ཉར། རེད་བ། དེ་ནས་ཉི་མ་གཅིག་དུས་ཚོད་སྐབས་དང་བསྟུན་ནས་ཅིག་ལབ་པས་རག་པ་ཡིན་པ་ཡིན་ན་ཨ་ནི་སེམས་ནང་ལ་སྙིང་སང་ཆགས་སོང་ལ་དེ་རེད་དེ་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་ང་རང་ཚོ་ད་སོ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 ་གི་འདོད་པ་ཚིམ་པ་བྱས། ཨ་ནི་སེམས་ནང་ལ་འགྲིག་སོང་བསམ་ནས་བསམ་བློ་དེ་འདྲའི་བསམ་བློ་ཟེར་ན་ཟེར་ནས་གསུང་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་བ། རེད་བ། ད་དེ་རིང་འདི་རྦད་ན་ཚ་རྣམས་མ་ཚོ་རྦད་ཡལ་སོང་གསུང་གི་འདུག་བ། ན་ཚ་ཡོད་ལས་ལྷག་པ་ན་ཚ་ཤུགས་ཆེན་པོ་བཟོས་ཚར་བ་རེད། རེད་བ། ད་ལྟ་ཁ་ཐུག་དེ་ཕར་བཏོན་པ་རེད་མ་གཏོགས། འདི་གི་རྒྱུ་ངོ་མ་དེ་ག་རེ་བྱུང་ཡོད་མེད་ང་ཚོ་རྒྱུ་དེ་རྩད་གཅོད་བྱེད་ཐུབ་ཡོད་མ་རེད་བ། རྒྱུ་དེ་བཏོན་ཐུབ་པ་ཡིན་པ་ཡིན་ན་ཨ་ནི་ན་ཚ་དེ་ལྷག་གི་མ་རེད་བ། ད་ལྟ་ང་རང་ཚོ་ཅིག་སོ་སོ་གི་སེམས་ནང་ལ་ཉར་བསྡད་པའི་གི་ལབ་དགོས་བསམ་པའི་སེམས་ནང་ལ་ཉར་བསྡད་པའི་ན་ཚ་དེ་ཕར་བཏོན་ཡོང་དུས། ད་དེ་སྙིང་ནད་དེ་ནི་མར་བཏོན་ཡོང་དུས་ཞེ་པོ་ད་འདོད་པ་ཁེངས་པ་དང་འདི་ལ་ཡང་འགྲིག་སོང་བསམ་པའི་སོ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 འི་དགའ་བ་སྒོམ་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་དེ་ཕལ་ཆེར་ཞུ་དགོས་རེད། ད་དེ་བརྒྱ་ཆ་100་ནས་100%ཐམ་པ་ནོར་བ་རེད། དེ་འདྲའི་ཅིག་གིས་ཅིག་སོ་སོ་ལ་ཕ་རོལ་པོ་འདི་ལ་དེ་འདྲའི་ཅིག་ལབ་དགོས་བསམ་པའི་བསམ་བློ་འདི་ཤུགས་ཆེན་པོ་ཡོད་པའི་སྐབས་ལ་རེད་བ། སུའི་ནོར་འཁྲུལ་རེད་འདུག་རེད་བ། འདི་ཡོང་ས་ཀྱི་རྒྱུ་རྐྱེན་གཙོ་བོ་འདི་རྩ་བ་འདི་ག་ནས་རེད་འདུག་འདི་རྩད་གཅོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། རྩ་བ་འདི་མེད་པ་བཟོ་ཐུབ་པ་ཡིན་པ་ཡིན་ན། འདི་ནི་མར་ཤེས་དགོས་ཡ་ཡོད་མ་རེད། རྩ་བ་འདི་མེད་པ་བཟོ་བ་ཡིན་ན་རང་བཞིན་གྱིས་ཁོ་སེམས་ནང་ལ་ཅིག་འདི་ཡོད་བསྡད་པ་འདི་རང་བཞིན་གྱིས་མེད་པ་ཆགས་པ་དེ་ནས་ཅིག་བྲིས་ནས་བཏང་ན་ཤ་སྟག་ད་རེད། རྟེན་གྱི་སྟོབས་རྣམ་པར་སུན་འབྱིན་པ་དང་ཉེས་པ་ལས་སླར་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཏག་ཏག་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འོ་དེ་རེད། དྲན་པ་ཡི་རྗེས་ས་ཤ། འོ་འདི་རེད། དེ་ཡིན་ཙང་ང་རང་ཚོ་ཅིག་ན་ཚ་འདི་ཡོང་ཡས་འདི་རེད་བ། སེམས་ནང་ལ་འདི་འདྲའི་སྙིང་ནད་ཉར་དགོས་ཡས་འདི་རྒྱུ་མཚན་ག་རེ་རེད་འདུག་རྒྱུ་འདི་གཙོ་བོ་རྩད་གཅོད་བྱེད་དགོས་རེད། རེད་བ། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས། སངས་རྒྱས་བཅོམ་ལྡན་འདས་ཁོང་ད་རྡོ་རྗེ་གདན་གྱི་ད་མངོན་པར་རྫོགས་པར་སངས་རྒྱས་ནས་གཞན་དག་སྡོམ་པ་འདོན་ཡོད་མ་རེད། ཆོ་ག་བཏང་ཡོད་མ་རེད། གཏོར་མ་བཞེངས་ཡོད་མ་རེད། དུང་བཏང་ཡོད་མ་རེད། རྒྱ་གླིང་བཏང་ཡོད་མ་རེད། གད་རྒྱངས་བྱས་ཡོད་མ་རེད། ཆོས་དང་པོ་འདི་བདེན་པ་བཞི་གི་རྣམ་གཞག་གསུང་ཡས་དེ་གནད་འགག་འདི་རེད་དོ། བདེན་པ་བཞི་གི་རྣམ་གཞག་གསུང་ཡོང་དུས་དང་པོ་ན་ཚ་འདི་རྩད་གཅོད་བྱེད་ཀྱི་འདུག་བ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུང་ཡས་འདི་རེད་བ། ན་ཚ་འདི་རྩད་གཅོད་བྱས། འདི་ན་ཚ་འདི་ན་ཚ་ཡིན་པ་ཧ་གོ་དེ། ན་ཚ་འདི་ད་ཡོང་ས་ཀྱི་ཨ་མ་ཏིག་ཏིག་འདི་རྩ་བ་འདི་ག་རེ་རེད་འདུག་རྩད་གཅོད་བྱེད་ཀྱི་ཆེད་དུ། ཨ་ནི་འདི་ནི་དཀོན་མཆོག་འཕགས་པའི་བདེན་པའོ་གསུང་ཡས་འདི་ཁོ་གནད་འགག་རེད་འདུག་བ། ན་ཚ་འདི་རྩད་གཅོད་བྱེད། ན་ཚ་ཡོང་ས་ཀྱི་རྒྱུ་ཞུ་ན་ཡང་རེད། རྐྱེན་ཞུ་ན་རེད། རྩ་བ་འདི་རྩད་གཅོད་མ་བྱས་ན། ཨ་ནི་ང་རང་ཚོ་སེམས་ནང་ལ་སྙིང་ནད་ཞེ་པོ་ཉར། ཁོ་གི་བསམ་བློ་ལ་ཡང་ང་ད་ནོར་འཁྲུལ་ཤོར་ཡོད་མ་རེད་བསམ། སོ་སོའི་བསམ་བློ་ལ་ང་ནོར་འཁྲུལ་ཤོར་ཡོད་མ་རེད། ང་ག་རེ་བྱས་ནས་དགོངས་དག་ལབ་དགོས་རེད་ཟེར། ཁོའི་བསམ་བློ་ང་ག་རེ་བྱས་ནས་དགོངས་དག་ལབ། གཉིས་ཀ་ཤིང་སྡོང་ནང་བཞིན་ཡར་ལངས་བསྡད་པ་ཡིན་པ་ཡིན་ན། ཨ་ནི་སྒུག་བྱེད་མཁན་སུ་གཅིག་ཡོད་མ་རེད་པ་ད། འདི་ང་རང་ཚོ་ལ་འདི་འདྲའི་མང་པོ་ཡོང་བསྡད་ཀྱི་འདུག་བ། དཔེར་ན་མི་གཉིས་ཡར་ལངས་བསྡད་ཡོད་པ་བྱས། ཅ་ལག་དེ་མར་ཟག་ཡོད་པ་ཡིན་པ་ཡིན་ན། ཅ་ལག་དེ་ཡིན་གཅིག་མིན་གཅིག་ཡར་ལེན་དགོས་ཀྱི་ཡོད་རེད་ད། མཁྱེན་སོང་ངས། མི་གཉིས་ཡར་ལངས་བསྡད་པ་བྱས། ཅ་ལག་དེ་མར་ཟག་ཡོད་པ་ཡིན་པ་ཡིན་ན། ཅ་ལག་གཅིག་ཅ་ལག་དེ་ཡིན་གཅིག་མིན་གཅིག་ཡར་ལེན་དགོས་ཀྱི་ཡོད་རེད། ལེན་དགོས་ཀྱི་ཡོད་དུས་ཅ་ལག་དེ་ཡར་འཕུར་ནས་ཡོང་གི་མ་རེད་བ། མི་གཅིག་ཡིན་གཅིག་མིན་གཅིག་སྒུག་སྒུག་བྱེད་དགོས་ཀྱི་ཡོད་རེད་ད། རེད་བ། འདི་སྒུག་སྒུག་བྱེད་མཁན་མི་འདི་ཤོར་བ་མ་རེད། སྒུག་སྒུག་བྱེད་མཁན་མི་འདི་གི་བསམ་བློ་འདི་གུ་ཡངས་པོ། ངས་ལེན་དང་ལེན་ཟེར་ནས་ང་སྒུག་སྒུག་བྱེད་ཐུབ་ཀྱི་རེད། ཡར་ལངས་ཐུབ་ཀྱི་རེད། རེད་བ། ག་རེ་བྱས་ནས་ང་བྱེད་ཐུབ་ཀྱི་རེད་ཟེར་བསམ་བློ་འདི་སྒུག་འདུག་བ། ད་དཔེ་ཤིང་སྡོང་ནང་བཞིན་ལངས་བསྡད་མཁན་འདི་ང་འོག་ལ་སྒུག་གི་མེད་ལབ་ཀྱི་ཡོད་རེད་བ། ཤིང་སྡོང་པ་ཁ་ལོ་བར་ད་ཤིང་སྡོང་ཁ་ཐུག་ནང་བཞིན་ཡར་སྒུག་ཡས་མེད། མར་སྒུག་ཡས་མེད། འོ་དེ་འདྲས་ཅིག་བྱས་བསྡད་པ་ཡིན་ན་ཡོང་གི་མ་རེད་གསུངས་རེད། དེ་ཡིན་ཙང་མར་སྒུག་མཁན་འདི་སྒུག་སྒུག་བྱས་ནས་ཅ་ལག་ལེན་མཁན་འདི་འགྲིག་བསྡད་ཡོད་རེད་ད། ད་ལྟ་ཡང་ལེན་ཐུབ་ཀྱི་ཡོད་རེད། མ་འོངས་པ་ཡིན་ན་ལེན་ཐུབ་ཀྱི་ཡོད་རེད་ལ། སོ་སོ་སོ་སེམས་ཤུགས་སླེབས་ཡ་དང་། ཨ་ནི་བསམ་བློ་ཡིན་ན་གུ་ཡངས་པོ་ཡོང་ཡ་ལ་ཕན་ཐོགས་ཡོང་གི་ཡོད་པ་ནང་བཞིན། ང་རང་ཚོ་སེམས་ནང་ལ་གཅིག་གཅིག་གིས་ད་སྙིང་ནད་ཞུ་ན་ཡང་རེད། གཏིང་ནད་ཉར་བསྡད་དེ། ཨ་ནི་ང་ཚོ་ག་རེ་ལ་ཁོ་ང་ལ་དགོངས་དག་མ་ལབ་ན་ང་ཁོ་ལ་དགོངས་དག་ལབ་དགོས་ཡ་མེད་ལབ་ཡ་དེ། དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་ཡོད་རེད། ད་འདི་གི་ངས་ནམ་རྒྱུན་ནས་ཞུ། ཨིན་ཇི་དེ་ཚོས་ལབ་ཀྱི་ཡོད། I'm sorry ལབ་མཁན་ཚིག་འདི་བེད་སྤྱོད་བཏང་ན་ག་རེ་ཡོད་རེད་ལབ་ཀྱི་ཡོད་པ། ད་དཔེ་སོ་སོ་ལ་ཞེ་པོ་ནག་ཉེས་ཤུགས་ཆེན་པོ་ད་ཁ་མཆུ་དེ་འདྲའི་རྒྱབ་ཞེ་པོ་བྱས་ཡོད་པ་ཡིན་ན། ད་ཨ་ནི་I'm sorry ལབ་ན་སོ་སོ་གི་ནག་ཉེས་ངོས་ལེན་བྱས་པ་རེད། ཁོ་མི་གནས་སྟངས་ཁག་ཁག་རེད་བ། མེད་ན་སྤྱི་ཡོངས་ཀྱི་ད་གཅིག་གཅིག་གི་རེད། གཉིས་གཉིས་རེད་ལབ་ཡ་དེ་ལ་ད་སོ་སོས་མ་བྱས་ན་ཡང་གཅིག་བྱས་ན་དགོངས་དག་ངས་འདི་འདྲ་བྱས་མེད་ཟེར་ལབ་བཞག་པ་ཡིན་ན་གལ་ཡོད་རེད། འདི་གནད་འགག་གལ་མི་འདུག་བ་དྲན་གྱི་ཡོད་རེད། ཨིན་ཇི་དེ་ཚོས་ལབ་རྒྱུ་ཁོ་རང་ཚོས་བསམ་བློ་བཏང་ནས་བདེན་པ་རེད་དྲན་གྱི་ཡོད་ས་རེད་ད། ནི་ང་རང་ཚོ་ད་ཡིན་ད་ཡིན་ད་དགོངས་དག་ལབ་ཡ་ཚིག་དེ་ལ་སྐད་ཡོད་མ་རེད་བ་ད། ང་ཚོ་ཚིག་གཉིས་བེད་སྤྱོད་བཏང་མ་ཐུབ་པའི་རྒྱུ་མཚན་གྱིས་ཨ་ནི་གཅིག་གཅིག་ལ་སེམས་ན་ན་ཚ་ཉར་རེད་བ། ཨ་ནི་ཕ་རོལ་པོ་ལ་ན་ཚ་ཉར། ཨ་ནི་ཅིག་ཚོགས་པ་འདི་འདྲ་ཚོགས་པའི་སྐབས་ལ། ཨ་ནི་མཚན་ཚོགས་འདི་འདྲ་ཚོགས་པའི་སྐབས་ལ། ཨ་ནི་ཅིག་ཞབས་རིམ་འདི་འདྲ་ཚོགས་པའི་སྐབས་ལ། ཨ་ནི་གཅིག་གཅིག་གདོང་གདོང་ཐུག་ཡོང་དུས། ཨ་ནི་ཨ་ལས་ཁོ་ད་ང་ལ་འདི་འདྲ་བྱས་པ་རེད་བ་ཟེར་ནས། ཚུར་ཕྱོགས་ངས་ད་འདི་འདྲ་བྱས་མེད། ཁོ་ཡིས་བྱས་པ་རེད་བ་ཟེར་ནས་གཅིག་གཅིག་ཁོ་རང་ཚོ་ཁོ་རང་ཚོ་ཁ་ནས་སྐྲག་དགོས་མ་རེད། སེམས་ནས་ལན་རྒྱབ་བསྡད་ཡོད་རེད་བ་ད། སེམས་ནས་ལན་རྒྱབ་ཡོང་དུས། ད་ནོར་འཁྲུལ་སུ་ཡོད་མེད་སུ་བྱས་ཧ་གོ་མ་རེད། རྒྱུ་ཨ་མ་གཙོ་བོ་འདི་རེད་བ། ག་ནས་སླེབས་ཀྱི་ཡོད་མེད་སུ་གཅིག་ཧ་གོ་ཡོད་མ་རེད། གཉིས་ཀ་བདེན་པ་རེད་དྲན་གྱི་ཡོད་རེད་བ། འོ་འདི་གིས་ང་རང་ཚོ་ལ་སྒེར་སོ་སོ་ལ་ཡིན་ན་ཡང་དཀའ་ངལ་ཡོང་བསྡད་ཀྱི་ཡོད་རེད། ནང་མི་ནང་ལ་ཡང་དཀའ་ངལ་ཡོང་བསྡད་ཀྱི་ཡོད་རེད། བཟའ་ཚང་ནང་ལ་ཡང་དཀའ་ངལ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལ་ཡང་དཀའ་ངལ་ཡོང་བསྡད་ཀྱི་ཡོད་རེད། རེད་བ། གཅིག་གཅིག་གིས་ཁོ་སྦས་གསང་མེད་པའི་ཐོག་ནས། ཨ་ནི་འཇམ་པོའི་ཐོག་ནས་འདི་འདྲ་འདི་འདྲ་རེད་འདུག་བ། འདི་ག་འདྲ་ཡིན་ན་ཟེར་ནས་ཅིག་རྩད་གཅོད་ཅིག་བྱས་ནས་ང་རང་ཚོ་ཁོ་གནས་ཚུལ་འདི་གཙང་མ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གཅིག་གཅིག་ལ་སེམས་ནང་ལ་སྙིང་ནད་ཉར་དགོས་ཡ་གཏིང་ནད་ཉར་དགོས་ཡ་རྒྱུ་མཚན་ཡོད་མ་རེད་བ། ཨ་ནི་དངོས་སུ་ཡང་ལབ་མ་ཐུབ། ཨ་ནི་ཡོད་ལ་མེད་ལ་གཅིག་གཅིག་བརྒྱུད་ནས་གཅིག་གཅིག་གཅིག་བྱས་སོང་ཨ། སེམས་ཕངས་སོང་ལབ་ཡ་བཟོ་འདྲ། དངོས་སུ་ག་རེ་བྱས་ནས་ལབ་ཐུབ་ཀྱི་ཡོད་མ་རེད་ད་འདི། སེམས་ནང་ལ་གནོད་ཀྱི་ཡོད་ཙང་དངོས་སུ་ལབ་ཐུབ་ཀྱི་ཡོད་མ་རེད་པ་ད། ངོ་མ་བྱས་པ་ཡིན་ན། ངས་སྡུག་ཅག་ཅིག་བྱས་ཡོད་པ་ཡིན་ན། ཨོ། བཀྲ་ཤིས་ཁྱེད་རང་གིས་འདི་འདྲས་ཅིག་བྱས་ཡིན་ས་རེད། ག་འདྲས་རེད་ཟེར་ནས་ལབ་པ་ཡིན་པ་ཡིན་ན། བྱས་འདུག་མི་འདུག་ངས་ཧ་གོ་གི་རེད་པ་ད། ཨ་ནི་ང་ཚོ་ལས་ཀ་ཚར་ཚར་ར་གོ། ལམ་ཁ་ཁ་ཐུག་འགྲོ་ནས་ཁ་ཐུག་སླེབས་ས་ལ་ཡོད་པ་ཡིན་ན་ག་རེ་བྱས་ནས་སྐོར་ར་བརྒྱབ་བསྡད་དགོས་རེད་དྲན་གྱི་རེད་ངས་ད། རེད་པ། ད་ཉེན་ཁ་ཞེ་པོ་ཡོད་པ་ཡིན་ན་ནི་སྐོར་ར་བརྒྱབ་ནས་འགྲོ་དགོས་རེད་པ་ད། འོ་འདི་འདྲས་ཅིག་ཡོང་བསྡད་ཀྱི་འདུག་ཁ་ཤས། འདི་བྱས་དུས་ཨ་ནི། ཕ་རོལ་པོ་ཡི་ལབ་ས་འདི་ཡིས་ངའི་གནས་སྟངས་འདི་ཧ་གོ་གི་མ་རེད། ངས་ལབ་དང་མ་ལབ་ཡང་ཧ་གོ་གི་མ་རེད། ཨ་ནི་ལབ་ས་འདི་ཡིས་དེ་རིང་ལབ་ས་རག་སོང་ཟེར་ནས། ལབ་མཁན་འདི་ཡིས་དེ་རིང་ལབ་ས་རག་སོང་ཟེར་ནས་བསམ་ནང་ལ་ཅིག་འདོད་པ་ཁེངས་ནས་བསྡད་ཀྱི་ཡོད་རེད་པ། ལབ་ས་མི་འདི་ཨ་ནི་སེམས་ནང་ལ་ཨ་ལས་ག་འདྲས་ཡིན་ན་ཟེར་ནས་ཡང་སེམས་ནང་ལ་དོགས་པ་ལྷག་མ་ཅིག་བཟོས་ཚར་བ་རེད་ད། འོ་དེ་ཡིན་ཙང་ང་རང་ཚོ་ཅིག་ངའི་སེམས་ནང་ལ་ཉར་བསྡད་པ་ད་དེ་རིང་སྟོན་རག་སོང་ལབ་ནས་དེ་ལ་ཅིག་འདོད་པ་ཚིམ་པ་བྱས་པ་ཡིན་པ་ཡིན་ན་ད་སྡིག་པ་རེད་ད་འདི། རེད་པ། སོ་སོ་གིས་སྟོན་ཡོང་དུས་ཚིག་སྡུག་ཅག་སྟོན་ཡོང་དུས་ཕ་རོལ་པོ་ལ་གནོད་ཀྱི་ཡོད་རེད་པ། ང་རང་ཚོ་ངག་གི་སྡིག་པ་ཅིག་བསགས་ཡོང་གི་ཡོད་རེད་པ། ཕ་རོལ་པོ་ལ་གནོད་ཚར་བའི་རྗེས་ལ་ལུས་ལ་གནོད་པ་དང་སེམས་ལ་གནོད་སྟངས་གཉིས་ཡོད་རེད། རེད་པ། ལུས་ལ་གནོད་ན་ཏོག་ཙམ་དྲག་གི་རེད། རེད་པ། ཁ་ཐུག་གཅིག་གཞུ་ང་ཚོ་ལབ་རྒྱུ་ཡོད་པ་རེད་པ། ཨ་ཙི་ང་ལ་མི་དེ་གིས་ཚིག་སྡུག་ཅག་ཞེ་པོ་བེད་སྤྱོད་བཏང་སོང་ཟེར་ནས། ད་ལྟའི་ང་སེམས་ནང་ལ་ན་ཚ་བཏང་གི་འདུག་ཟེར་ནས། རེད་པ། འདིའི་ཚབ་དེ་ལ་ང་རྡོག་རྒྱག་གཞུས་པ་ཡིན་ན་ང་ལ་གལ་མི་འདུག་ན་ཚ་འདི་ཁ་ཐུག་ཡལ་འགྲོ་གི་རེད་པ་ཟེར་ནས་དེ་འདྲ་གསུང་མཁན་དེ་འདྲ་འདུག་པ། དེ་ཡིན་ཙང་ལུས་ཀྱི་ཅིག་གནོད་པ་དང་སེམས་ཀྱི་གནོད་པ་གཉིས་ཀྱི་ནང་ནས། ལུས་སེམས་གཉིས་ཀྱི་ནང་ནས་གཙོ་བོ་དེ་སེམས་ལ་གནོད་པ་དེ་སྡུག་ཤོས་དེ་རེད་འདུག་པ། རེད་པ། དེ་ཡིན་ཙང་ང་རང་ཚོ་ཅིག་མཚམས་མཚམས་ལ་ང་རང་ཚོ་མ་ཤེས་པའི་དབང་གིས། ངས་ད་གིན་ཞུ་བ་ཡ་དེ་འདྲའི་བསམ་བློ་ཅིག་ད་ག་བཏང་བསྡད་རེད་ད། ཁོང་ཁྲོ་ལངས་མཁན་དེ་དངོས་གནས་ཧ་ལས་པ་ཡི་དེ་རེད་འདུག་པ་ཟེར་ནས་རེད་པ། འཛེམ་ཟོན་མེད་པའི་ཐོག་ནས་ང་རང་ཚོ་ནམ་རྒྱུན་དཔེ་ཉམ་ཆུང་ཡིན་མཁན་ཡོད་པ་ཡིན་ནའི་ཁོང་ཁྲོ་དེ་བསགས་ཚར་བའི་རྗེས་ལ་དེ་ནས་སྦྲུལ་ནང་བཞིན་ཡར་ལངས་ཡོང་གི་འདུག་པ་ལབ་དགོས་རེད། རེད་པ། དེ་ཡིན་ཙང་ཁོང་ཁྲོ་ལ་ཡང་འདི་འདྲའི་སྡུག་ཅག་ཡོད་པ། རེད་པ། ང་རང་ཚོའི་འཚོ་བ་ཡི་ཆ་ཤས་ཅིག་རེད་དེ། འཚོ་བ་སྡུག་ཤོས་དེ་རེད་ཤག་ཟེར་ངས་དེ་རིང་ཞོགས་ད་ག་བསམ་བློ་ཞིག་བཏང་ཚེ་ཁོང་ཁྲོ་དེ་བསགས་ཚར་བའི་རྗེས་ལ་མི་གི་མདོག་འགྱུར་འགྲོ་གི་འདུག་པ། མི་གི་སྤྱོད་པ་འགྱུར་འགྲོ་གི་འདུག་པ། རེད་པ། ལུས་ཀྱི་སྤྱོད་པ་ད་ཡིན་པ་རེད། ངག་གི་སྐད་ཆ་བཤད་དང་ནམ་རྒྱུན་སྐད་ཆ་ཞེ་པོ་འཇམ་པོ་བཤད་མཁན་ཡོད་པ་ཡིན་ན་ཁོང་ཁྲོ་དེ་སླེབས་ཚར་བའི་རྗེས་ལ་དེ་ནི་སོ་སོ་གི་ཁ་ནང་ནས་ག་རེ་བཤད་ཀྱི་ཡོད་པ་ང་རང་ཚོ་ཧ་གོ་གི་མི་འདུག་པ། རེད་པ། ཡིད་ཀྱི་སྤྱོད་པ་ད་འགྱུར་གྱི་ཡོད་པ་རེད། གང་ཡིན་ཟེར་ན་སེམས་ཀྱི་ཅིག་ཕྲན་བུ་ཅིག་ཡོད་རྒྱུ་ཡི་སྐྱིད་པ་དེ་ཉིད་ཁོ་གིས་རྩ་མེད་བཟོས་བཞག་གི་ཡོད་རེད་པ་ད། རེད་པ། ཁོང་ཁྲོ་ལ་འདི་འདྲས་ཅིག་ངར་འདུག་པ། རེད་པ། འདི་ཚང་མ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། ང་རང་ཚོ་གཅིག་གཅིག་ལ་བསམ་ཤེས་མེད་པ་དང་། གཅིག་གཅིག་གིས་ག་ལ་བར་དུ་ཁོ་ལ་ཡང་ནོར་འཁྲུལ་མེད། ག་རེ་ང་ལ་ད་ནོར་འཁྲུལ་མེད། ཁོ་ལ་ནོར་འཁྲུལ་ཡོད་རེད་བསམ། ཕ་རོལ་པོའི་བསམ་བློ་ནས་ང་ལ་ནོར་འཁྲུལ་མེད། ཁོ་ལ་ནོར་འཁྲུལ་ཡོད་བསམ། ཨ་ནི་ནོར་འཁྲུལ་ཡོད་པ་སུ་ཞིག་ཁས་ལེན་གྱི་ཡོད་མ་རེད། ནོར་འཁྲུལ་ཡོད་པ་སུ་ཞིག་ཁས་མ་ལེན་ན། ཨ་ནི་དགོངས་དག་ལབ་མཁན་ཚིག་དེ་བེད་སྤྱོད་བཏང་ཡ་ཡོད་མ་རེད། ད་གིན་ངས་ཞུས་ཡིན་པ། ཅ་ལག་དེ་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་ཡོད་རེད། གཉིས་ཀ་དགོས་དགོས་བྱེད་ཀྱི་མེད་ལབ་པ་ཡིན་པ་ཡིན་ན་ཅ་ལག་དེ་ཡར་སླེབས་ཀྱི་མ་རེད་པ་ད། དེ་ཡིན་ཙང་ང་རང་ཚོ་གཅིག་དགོས་དགོས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་པ། ཁོ་ནོར་འཁྲུལ་ཡོང་གི་རེད་པ་ད། ང་རང་ཚོ་གྲོགས་པོ་གྲོགས་མོ་ནང་ལ་ཡང་ནོར་འཁྲུལ་ཡོད་པའི་སྐོར་ལ་ཨ་ལས་ཁྱེད་རང་འདི་འདྲས་བྱས་སོང་། ངས་ནི་འདི་འདྲས་བྱས་མེད། འདི་ག་འདྲས་ཡིན་ན་ཟེར་ནས་ནང་ཚ་ཕྱིན་ནས་གསལ་བཤད་བྱས་པ་ཡིན་པ་ཡིན་ན་ཁོ་ཚར་རེད་ད། ན་ཚ་སྟོན་ཡིན་ངས་ལབ་ཡ་རག་སོང་ཟེར་ནས་ཡུལ་ཤོར་དགོས་ཡ་ཁྱོན་ནས་ཡོད་མ་རེད། ང་ད་ལྟ་བར་དུ་སེམས་ནང་ལ་ཉར་བསྡད་ཡིན། དེ་རིང་སྟོན་རག་སོང་། དེ་འདྲ་དཔེ་ཕན་པོ་བྱུང་སོང་ཟེར་ནས་ང་རང་ཚོ་ཅིག་གནོད་པའི་ལས་ཀ་བྱས་པ་དེ་ལ་དགའ་བ་སྒོམ་དགོས་ཡ་རྒྱུ་མཚན་མི་འདུག་པ་ཟེར་ནས་རེད་པ། དེ་ཡིན་ཙང་ང་ཚོ་སྡིག་པ་བཤགས་སྡོམ་བྱེད་པའི་སྐབས་ལ་ནོར་འཁྲུལ་ཡོང་གི་རེད། ནོར་འཁྲུལ་ལ་ནོར་འཁྲུལ་ཡོད་པ་ངོས་འཛིན་བྱས་ནས་ལབ་པ། ཉེས་པ་ལ་ཉེས་པ་སྡོམ་ལ། ལབ་པ། ཉེས་པ་ལ་ཉེས་པ་མཐོང་ལ་གསུངས་རེད་པ། ནོར་འཁྲུལ་དེ་ནོར་འཁྲུལ་ཡིན་པ་ཁྱེད་རང་མཐོང་སོང་ངས་ཟེར་ནས། ཨ་ནི་མཐོང་ལ་ཟེར་ནས་ལན་རྒྱག་གི་རེད། ང་ཚོ་གསོ་སྦྱོང་བྱེད་པའི་སྐབས་ལ་ད་གདན་ས་ལ། ཨ་ནི་ཕྱིན་ཆད་ལེགས་པར་སྡོམ་ལ་ཟེར་ནས། ད་སླད་ཕྱིན་ཆད་ཁྱེད་རང་འདི་འདྲ་བྱེད་ཀྱི་མ་རེད་པ་ཟེར་ནས་སྡོམ་གྱི་ཡིན་ཟེར་ནས་ང་ཚོ་ཁས་ལེན་བྱེད་ཀྱི་རེད། ཉི་མ་15་15་ལ་གསོ་སྦྱོང་ལ་ཡང་ཅིག་ཚོགས་ཡ་ཅིག་ཡོད་རེད་པ། དགོན་པ་ལ། ད་རྣམ་པ་ཚོ་མཁྱེན་ཡ་ད་མཁྱེན་གྱི་རེད། འོ་དེ་ཡིན་ཙང་ནོར་འཁྲུལ་ཤོར་གྱི་རེད་པ་ཟེར་ནས་རེད་པ། ནོར་འཁྲུལ་དེ་ནོར་འཁྲུལ་ཡིན་པ་སོ་སོས་མཐོང་པ་བྱས་སླད་ཕྱིན་ཆད་བྱེད་ཀྱི་མེད་ལབ་ཡ་དེ་ང་རང་ཚོ་ག་རེ་ཟེར། སུན་འབྱིན་པའི་སྟོབས་དང་ཉེས་པ་ལས་སླར་ལྡོག་པའི་སྟོབས་རེད་འདུག་པ་ད། ད་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། སོ་སོ་གིས་བྱས་པའི་འགྱོད་པ་དེ་ལ་དགའ་བ་རྩ་བ་ཉིད་ནས། ད་སོ་སོ་གིས་བྱས་པའི་ད་སྡིག་པ་དེ་ལ་ར་ནོར་འཁྲུལ་དེ་ལ་དགའ་བ་རྩ་བ་ཉིད་ནས་སྒོམ་མ་གནང་། འདི་སོ་སོ་ལ་གནོད་ཀྱི་རེད་མ་གཏོགས་གཞན་དག་ལ་གནོད་ཡ་གང་ཡང་ཡོད་མ་རེད། སོ་སོ་རང་ཉིད་ལ་གནོད་ཀྱི་རེད། གནོད་ཚར་བའི་རྗེས་ལ་ གནོད་པའི་གི་འབྲས་བུ་ག་རེ་རེད། སྡུག་བསྔལ་རེད་བ་ད། གནོད་པའི་འབྲས་བུ་སྡུག་བསྔལ་ཡིན། ཕན་པའི་འབྲས་བུ་བདེ་བ་ཡིན་གསུངས་ཚར་བ་ད། སུ་གཅིག་སོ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 ་ལ་ད་གནོད་པའི་ལས་ཀ་བྱེད་འདོད་སུ་གཅིག་ཡོད་མ་རེད་བ་ད། ཚང་མ་ཕན་པའི་ལས་ཀ་བྱེད། དེ་ན་ཚང་མ་གཅིག་སྐྱིད་པོ་བྱུང་ཡ་དང་། དེའི་ནང་ནས་སྐྱིད་པོ་ནང་ནས་ཡང་སོ་སོའི་སྔོན་ལ་འགྲོ་གི་ཡིན་ལབ་ཀྱི་རེད་མ་གཏོགས་རྗེས་ལ་བསྡད་ཀྱི་ཡིན་སུ་གཅིག་ཡོད་མ་རེད་ད། རེད་བ། ཁྱེད་རང་སྔོན་ལ་རྒྱུག་ང་རྗེས་ལ་ཡོང་གི་ཡིན། ཁྱེད་རང་ཅིག་བསྡད་ས་ཡག་པོ་ལ་བསྡད། ང་བསྡད་ས་སྡུག་ག་ལ་བསྡད་ཀྱི་ཡིན། ཁྱེད་རང་ཁ་ལག་ཡག་པོ་ཟ། ང་ཁ་ལག་སྡུག་ག་ཟ་གི་ཡིན། ཁྱེད་རང་དྲོ་པོ་བྱས་ནས་བསྡད། ང་འཁྱག་བཅུག་གི་ཡིན་ལ་སུ་གཅིག་གི་བསམ་བློ་ཡོད་མ་རེད་ད། རེད་བ། ཆོས་ཁས་ལེན་གྱི་ཡིན་ན་རེད། ཆོས་ཁས་མ་ལེན་གྱི་ཡིན་ན་ཚང་མ་ང་རང་ཚོ་གཅིག་པ་རེད། རེད་བ། སྐད་རིགས་མ་འདྲ་བ་ཡོད་རེད། ཨ་ནི་ཆོས་བྱེད་སྟངས་མ་འདྲ་བ་ཅིག་ཡོད་རེད། རེད་བ། ཅིག་མདོག་འདྲ་མི་འདྲ་ཞིག་ཡོད་རེད། བསམ་བློ་བཏང་སྟངས་མ་འདྲ་བ་ཅིག་ཡོད་རེད། གཙོ་བོ་དམིགས་ས་དེ་སྐྱེ་བ་ཕྱི་མ་ཁས་ལེན་དང་མ་ལེན་སྐད་ཆ་ཡོད་མ་རེད། ཚང་མ་ད་སྐྱིད་པོ་ཅིག་བྱུང་ན་བསམ་ནས་ད་བསམ་བློ་བཏང་བསྡད་མཁན་རྐྱང་རྐྱང་རེད། རེད་བ། ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་འགྲོ་མཁན་ད་ག་རེད་བ། སྐྱིད་པོ་ཅིག་བྱུང་ན་བསམ་པའི་བསམ་བློ་དེ་རེད་བ་ད། ང་སྡུག་པོ་བྱུང་ན་བསམ་ནས་རྒྱུག་ཤར་གློད་དེ་ཡིན་སུ་ཅིག་ཡོད་མ་རེད་བ། རེད་བ། འོ་དེ་ཡིན་ཙང་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་གསུངས་རེད་བ། ཚིག་དེ་འགྲོ་གི་རེད་བ་རྣམ་པ་ཚོ། སྡུག་བསྔལ་འདོར་འདོད་སེམས་ཀྱང་ཚང་མ་ལ་ད་དཀའ་ངལ་དེ་ཉིད་མེད་པ་བཟོ་ཡས་ཀྱི་བསམ་བློ་ཡོད་རེད་གསུངས་ནས་འདི་ཡོད་རེད་བ། ང་རང་ཚང་མ་ལ་རེད་བ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། ཡོད་རེད་དེ་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་སྡུག་བསྔལ་མེད་པ་བཟོ་ཡས་ཀྱི་བསམ་བློ་ཡོད་རེད་དེ། དང་དུ་སྡུག་བསྔལ་སྒང་ལ་རྒྱུག་བསྡད་ཀྱི་འདུག་གསུངས་རེད། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་རེད་བ། བདེ་བ་འདོད་ཀྱང་གཏི་མུག་པས་རེད་བ། སྐྱིད་པོ་དགོས་ཀྱི་ཡོད་རེད་དེ། དེ་སྐྱིད་པོ་དེ་མ་ཤེས་པའི་དབང་གིས་སོ་སོ་གི་དགྲ་ནང་བཞིན་མེད་པ་བཟོ་གི་འདུག་གསུངས་རེད། རེད་བ། ང་ཚོ་ཚང་མ་སྐྱིད་པོ་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་སྐྱིད་པོ་འདི་སྐྱིད་པོ་མ་ཚོར་བ་བྱས། རེད་བ། སྐྱིད་པོ་འདི་དགྲ་ཡིན་པ་ཚོར་ནས་ཨ་ནི་སོ་སོ་གི་ད་ག་ལབ་རེད་ད། སྐྱིད་པོ་འདི་ད་མེད་པ་བཟོ་གི་འདུག་གསུངས་རེད་བ་ད། རེད་མ་རེད། དེ་ཡིན་ཙང་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ག་རེ་ཟ། དེ་རིང་ཁང་པ་ནང་དུ་བྱིས་པའི་ཕྲུ་གུ་ག་རེ་ཟ་ཅིག་གསུངས། བྱིས་པའི་ཕྲུ་གུ་ཆུང་ཆུང་ཞིག་རྙེད་སོང་སྟེ་ཕྱི་ལ་ཐོན་པ་དང་བྱིས་པའི་མ་དང་བྲལ་བྱུང་། ག་རེ་ཟ། བྱིས་པའི་མ་དང་བྲལ་བའི་སེམས་ཕམ་བྱུང་། ད་གང་འགྲུབ། དེ་རིང་ཁང་པ་ནང་དུ་བྱིས་པའི་ཨ་ལས་ཕྲུ་གུ་ཆུང་ཆུང་ཞིག་རྙེད་སོང་། རེད་བ། ཁང་པ་ནང་དུ། དེ་ཕྱི་ལ་ཐོན་པ་དང་བྱིས་པའི་མ་དང་བྲལ་བྱུང་ས། ད་དེ་བྱིས་པའི་གི་ཕྲུ་གུ་ཕྱི་ལོགས་ལ་འཁྱེར་བ་དང་ཨ་མ་དང་བྲལ་བྱུང་གསུངས་ཡོད་ན། ད་ཨ་མ་ཡོད་ན་མེད་ན་བསམ་བློ་ཞིག་བཏང་ཡ་རེད་བ། ཨ་མ་ཡོད་པ་ཡིན་ན་ཁོ་བྲལ་སྟངས་ག་འདྲས་སེ་བྲལ་ཡོད་མེད་རེད་བ། མ་རེད། འོ་འདི་འདྲས་ཞིག་བསམ་བློ་བཏང་ཡ་རེད། ད་འདི་ངས་ཧ་གོ་མ་རེད། ག་རེ་གསུངས་ཡིན། འོ་འདི་འདྲས་ཞིག་རེད། དེ་ཡིན་ཙང་ང་རང་ཚོ་ངས་ད་ལྟ་ག་རེ་ཞུ་དགོས་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ནོར་འཁྲུལ་ཡོང་གི་རེད། རེད་བ། མཚམས་མཚམས་ལ་བཤད་མ་དགོས་ཡ་འདི་འདྲས་བཤད་དགོས་འདུག་གི་རེད། འདི་སྐབས་ལ་སོ་སོ་གི་ད་ཕ་རོལ་པོ་ལ་གནོད་པའི་ལས་ཀ་ཅིག་བྱས་པ་དང་སོ་སོ་གི་ལ་འདོད་པ་ཚིམ་པ་བྱས་རྩ་བ་ཉིད་ནས་ཡོད་མ་རེད། འདོད་པ་ཚིམ་པ་བྱས་ལ་སོ་སོ་གི་ཕན་པའི་ལས་ཀ་བྱེད་དགོས་རེད། རེད་བ། སྐད་ཆ་ཡག་པོ་ཅིག་བཤད་དགོས་རེད། ལུས་ཀྱི་རྣམ་འགྱུར་ཡག་པོ་ཅིག་སྟོན་དགོས་རེད། ཀུན་སློང་ཡག་པོ་ཅིག་འཁྱེར་ནས་འདི་ལ་འདོད་པ་ཚིམ་པ་བྱས་ན་ད་དགེ་བ་ཞེ་པོ་འཕེལ་འགྲོ་གི་རེད། ཁ་སང་ཁེ་ཉིན་ལས་འཕེལ་ཆེ་བ་ལབ་མཁན་དེ་རེད་བ། ལས་འཕེལ་སྟངས་དེ་དཔེར་ན་ཁམ་བུ་འབྲུ་གུ་ཆུང་ཆུང་ཅིག་གིས་རེད་བ། ཤིང་སྡོང་སྐྱེ་གི་འདུག་བ། ཤིང་སྡོང་སྐྱེ། ཤིང་སྡོང་སྐྱེ་ནས་ཡལ་ག་ཞེ་པོ་སྐྱེ་ཡོང་གི་འདུག་བ། ཁམ་བུ་འབྲུ་གུ་ཆུང་ཆུང་ཅིག་དེ་ར་ད་གཅིག་དེ་གིས་ཤིང་སྡོང་སྐྱེ། ཤིང་སྡོང་གི་རྩ་བ་བཙུགས། ཨ་ནི་ཡལ་ག་མང་པོ་སྐྱེ། ཨ་ནི་དེ་ལ་ལོ་མ་མང་པོ་ཞེ་པོ་སྐྱེ། ལོ་མ་སྒང་ལ་མེ་ཏོག་ལེམ་ད་སྐྱེ། མེ་ཏོག་སྒང་ལ་ད་ཁམ་བུ་མང་པོ་ཞེ་པོ་སྐྱེ་ཡོང་གི་འདུག་བ། འབྲུ་གུ་ཆུང་ཆུང་གཅིག་གིས། རེད་བ། དེ་ནང་བཞིན་ང་རང་ཚོ་དགེ་བ་ཆུང་ཆུང་གཅིག་གིས་ད་རྒྱུ་རྐྱེན་ཚང་ཡོད་པ་ཡིན་པ་ཡིན་ན་འདི་ལ་དགའ་བ་བསྒོམ་ན་ཨ་ནི་ཞེ་པོ་འཕེལ་འགྲོ་གི་རེད་གསུངས་རེད། མ་གི་རྐང་གཅིག་གིས་མ་གི་རྡོག་རྡོག་ནང་ལ་འབྲུ་100ཐམ་པ་དེ་འདྲ་སླེབས་ཡོང་གི་འདུག་བ། ལས་འཕེལ་ཆེ་དང་འདི་རེད་ད། མཁྱེན་སོང་ངས། དེ་ཡིན་ཙང་ད་ལྟ་ལས་ངེས་པ་ལས་འཕེལ་ཆེ་བ། ཨ་ནི་ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་གསུང་ཡས་དེ་ད་ལྟ་གཉིས་དེ་ལྷག་བསྡད་ཡོད་རེད། འོ་དེ་འཕྲོས་བཤད་བཟོ་འདྲ་རེད། དེ་ཡིན་ཙང་ད་ལྟ་ང་ཚོ་ད་ལྟ་སྟོན་པའི་གསུང་བ་དྲངས་པའི་སྐབས་ལ་རེད་བ། ད་འདས་པའི་བདུན་ཕྲག་གཅིག་གི་ནང་ལ་ད་མང་ཆེ་བ་ད་རྣམ་པ་ཚོ་ད་ཞོགས་ཀས་ག་རེ་བྱུང་ཡོད་མེད་དགོང་དག་བཤགས་སྡོམ་ཏན་ཏན་གནང་གི་རེད་དྲན་གྱི་འདུག་འདི་གནང་དགོས་ཀྱི་ཡོད་རེད། རེད་བ། དགོང་དག་ཞོགས་ཀས་ནས་དགོང་དག་བར་དུ་ག་རེ་བྱས་འདུག་དེ་འདྲའི་ཞིབ་འཇུག་བྱས། ཨ་ཙི་སྡིག་པ་ཅིག་བསགས་ཡོད་པ་ཡིན་ན་ཕྱག་གསུམ་འཚལ། ཨ་ནི་ཉལ་ས་ནང་ལ་ཅིག་འཛུལ་ནས་སྤོ་ཚོ་གི་མདུན་ནས་བསམ་བློ་ཅིག་བཏང་། སྐར་མ་མང་པོ་བསམ་བློ་བཏང་དགོས་མ་རེད། སྐར་མ་གཅིག་གཉིས་འདི་ད་ང་ཚོ་བཏང་ཐུབ་ཀྱི་རེད་བ། རེད་བ། ང་ཚོ་ཉལ་ས་ནང་ལ་འཛུལ་བ་དང་ཕོན་ནང་ལ་ཕེ་སི་བུག་ནང་ལ་ཆུ་ཚོད་ཆུ་ཚོད་བསྡད་ཀྱི་ཡོད་རེད། ད་རྣམ་པ་ཚོ་གང་ཤེས། ང་ཚོ་ཆུ་ཚོད་ཆུ་ཚོད་ད་ཕེ་སི་བུག་ལྟ་བསྡད་ཀྱི་རེད་ང་། རེད་བ། འདི་ཚབ་དེ་ལ་ད་རེད་བ། སྐར་མ་གཅིག་ཚོ་བསམ་བློ་ཡག་པོ་བྱས་ན་ཨ་ཙི་དེ་རིང་ཞུ་བ་ཡིན་ག་རེ་བྱས་ཡོད་ན། དེ་རིང་ལས་ཀ་སྡུག་ག་བྱས་འདུག་ཡག་ག་བྱས་འདུག་བསམ་བློ་ཡག་ག་བཏང་འདུག་སྡུག་ག་བཏང་འདུག་ཨ་ནི་ཡག་ག་བཏང་ཡོད་ན་དགའ་བ་སྒོམ། ང་སང་ཉིན་འདི་ལས་ཡག་ག་བྱེད་ཀྱི་ཡིན་ད་བསམ་པས། སྡུག་ག་བྱས་ཡོད་ན་ཨ་ཙི་དཔེ་བསགས་སོང་ཟེར་ནས་ཡང་ད་ལྟ་ཡན་ལག་བདུན་པའི་སྒོ་ནས་བཤགས་སྡོམ་ཅིག་བྱས། ཨ་ནི་ཅིག་གཟུངས་སྔགས་ག་རེ་བགྲང་གི་ཡོད་ན་སྟོན་པའི་གཟུངས་སྔགས་བགྲང་ན་ཡང་རེད། བཛྲ་གུ་རུ་བགྲང་ན་རེད། མ་ཎི་བགྲངས་པ་ཡིན་ན་རེད། སྒྲོལ་མའི་གཟུངས་སྔགས་བགྲང་། ད་སང་ཉིན་ནི་ངས་འདི་བྱེད་ཀྱི་མེད་ད། དཔེ་བསགས་སོང་། ད་ཕ་རོལ་པོ་ལ་གནོད། ང་རང་ཡང་སེམས་པ་མ་སྐྱིད་པ་བྱུང་། ད་འདི་ཕན་ཐོགས་ཁྱེར་ང་སྐྱིད་པོ་ཡོང་ཡའི་དོན་དག་ལ་འདི་འདྲས་ཅིག་བྱས་པ་རེད་རོ། ད་འདི་མ་སྐྱིད་པ་ཡོང་བསྡད་ཀྱི་འདུག་ན་ད་འདི་བླ་མའི་བཀའ་དང་འགལ་སོང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་དང་འགལ་སོང་ཟེར་ནས་འགྱོད་པ་ར་བྱས། ད་སང་ཉིན་ནི་ང་འདི་འདྲས་ཅིག་བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་བཀའ་དང་མི་འགལ་བ་བྱེད་ཀྱི་ཡིན་བསམ་པའི་བསམ་བློ་འདི་འཁྱེར་ནས་ཨ་ནི་མར་གཟིམས་ད། རེད་བ། སེམས་པ་ཡི་སྐྱིད་པ་ཡོང་གི་རེད། ན་ཚ་ན་ང་ཚོ་མང་པོ་བསགས་ཀྱི་མ་རེད་བ། ནི་ང་རང་ཚོ་ག་རེ་བྱེད་ཀྱི་རེད། མི་གཅིག་ལ་གཅིག་སྡུག་ཅག་ཅིག་ལབ་ཡ་རག་པ་ཡིན་པ་ཡིན་ན། ཡག་པོ་ཞེ་པོ་བྱུང་སོང་ཟེར་ནས་བསམ་བློ་འཁྱེར་གྱི་རེད། མར་ཉལ་དུས་དེ་རིང་ཞོགས་པའི་མི་དེ་ལ་སྡུག་ཅག་ལབ་རྒྱུ་དེ་ལྷང་ལྷང་དྲན་དགོས་རེད་ད། གང་ཡིན་ཟེར་ན་ང་ཚོ་བག་ཆགས་ངན་པ་ཅིག་ཤུགས་ཆེན་པོ་ཞེ་པོ་ཡོད་རེད་བ། ཨ་ནི་སང་ཉིན་དེ་འདི་སྐོར་བཤད་ཡོང་གི་རེད། ཨ་ནི་མི་གཞན་དང་ཡང་སོ་སོ་གི་ལབ་ས་གི་མི་དེ་ལ་མ་དགའ་མཁན་མི་ཅིག་ཐུག་ཡོད་པ་ཡིན་ན། ངས་ལབ་ཡ་མི་དཔེ་སྡུག་ཅག་འདུག་ཁོ་ཚོ་ལབ་དགོས་ཀྱི་འདུག་ད། འཁྱེར་ན་འགྲིག་གི་མི་འདུག་ད། དེང་སང་འཁྱེར་ག་བྱས་ན་དཀོན་མཆོག་གསུམ་ཐུབ་ཚོད་བཏང་གི་འདུག་ད་ལབ་གི་འདུག་ད་ཆོས་སྒྲུབ་མཁན་གྱི་ངོས་ནས་འདི་བསམ་བློ་བཏང་ན་མ་འགྲིག་པ་རེད། ཡིན་ས་རེད་ཕལ་ཆེར། རེད་བ། ཞོལ་གཅིག་ནས་ནི་ང་རང་ཚོ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་ཆེན་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་གཅིག་འདོན་གྱི་ཡོད་རེད་བ། ཞོལ་གཅིག་ནས་ནི་ཚིག་གཅིག་ལབ་རྒྱུ་དེ་འཁྱེར་གྱི་ཡོད་མ་རེད་ལབ་དེ་ཕར་སློབ་གསོ་བརྒྱབ་པ་ཡིན་ན་ད་དེ་མགོ་ལོག་ཞེ་པོ་རེད་འདུག་བ་ད། རེད་བ། ལས་སླ་པོ་ད་ཡོད་མ་རེད། ལམ་སང་ཅིག་ཆོས་ཉན་པ་དང་ཨ་ནི་ཅིག་སྒྲོལ་མ་འདོན་པ་དང་གཟུངས་སྔགས་བགྲངས་པ་དང་ལམ་སང་འགྱུར་བ་ད་འགྲོ་གི་མ་རེད། ཡིན་ན་ཡང་བསམ་བློ་ནང་ལོགས་ནས་སྐར་ཆ་གསུམ་ད་སྐར་ཆ་ཟེར་ན་སེ་ཀན་10 15བར་དུ་བླ་མ་འདི་དྲན་པ་བྱས་པ་ཡིན་པ་ཡིན་ན་ཨ་ནི་སོ་སོ་གི་སེམས་འདི་དགེ་བའི་ཕྱོགས་ལ་ཕྱིན་པ་རེད། སེམས་འདི་དགེ་བའི་ཕྱོགས་ལ་ཕྱིན་པ་ཡིན་པ་ཡིན་ན་སེམས་མ་སྐྱིད་པ་ཡོང་ཡ་དེ་མར་ཉུང་དུ་འགྲོ་གི་རེད་བ་ད། ཚ་བ་ཤུགས་ཆེན་པོ་ཞེ་པོ་ཡོད་པའི་སྐབས་ལ་ཅིག་ག་རེ་ཟེར་རླུང་འཁོར་ཅིག་བཏང་པ་ཡིན་ན་གྲང་སིར་ད་ཨ་མ་ཚ་བ་དེ་ཡལ་སོང་ཟེར་གྲང་སིར་བྱེད་ཀྱི་འདུག་བ། དེ་ནང་བཞིན་ང་རང་ཚོ་བླ་མ་ཅིག་བསྒོམ་པ་དང་ཨ་ཙི་ངས་བྱས་པ་དེ་འགྲིག་མ་སོང་བསམ་པའི་བསམ་བློ་ཅིག་འཁྱེར་བ་ཙམ་གྱིས་དགེ་བ་ཞེ་པོ་བསགས་ཀྱི་རེད་གསུངས་རེད། འོ་དེ་ཡིན་ཙང་ང་རང་ཚོ་ག་དུས་ཡིན་ན་འདི་ཉིན་རེ་ཉིན་རེ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་མ་བྱས་ན་ཨ་ནི་གྲགས་པ་ན་མ་གཏོགས་དུག་ལོག་ལ་གྲགས་པ་ན་མ་གཏོགས་གྲགས་པ་གཅིག་བྱས་གཉིས་བྱས་རྗེས་མ་བཀྲུ་དགོས་བསམ་ན་ལོན་ཌྲི་གི་ལས་ཀ་བྱེད་ཀྱི་མ་རེད། གྲགས་པ་མཐུག་པོ་ཞེ་པོ་ཡོད་པ་ཡིན་ན་ག་ལོན་ཌྲི་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད་དེ། ཨ་ནི་ང་རང་ཚོ་ནང་ལ་ཞེ་པོ་འཁྲུ་གི་འདུག་ཨ་མ་གྲགས་པ་ཅིག་འདུག་གྲགས་པ་ང་ནི་དཔུང་པ་ཁོ་ར་ནང་སོ་ཁོང་ཚོ་ལག་པ་རྗེས་མ་ནི་དུག་ལོག་ཚོ་ཏག་ཏག་ཏག་བརྗེ་པོ་སློག་ཨ་ཟེར་ལབ་གི་འདུག་ང་རང་ཚོ་ཨ་རི་ནང་ལ་བསྡད་མཁན་ཡིན་ན་ད་ལུང་པ་ལ་བསྡད་མཁན་ཡིན་ན་ད་ག་རེད་རོ། ཨ་རི་ནང་ལ་བསྡད་མཁན་ནི་ཉིན་རེ་ཉིན་རེ་དུག་ལོག་དེ་ཚོ་ཁ་ཤས་ད་མི་ཉི་མ་ཕྱེད་ཀ་ཕྱེད་ཀ་ལ་དུག་ལོག་བརྗེ་པོ་རེ་སློག་གི་རེད་ལབ་གི་འདུག་ད་འདི་འདྲའི་ད་གང་ཞིག་ད་ང་རང་ཚང་མ་མང་ཆེ་བ་ཞོགས་གོས་གོན་ཨ་ནི་ཡར་ནང་ལ་སླེབས་དུས་དུག་ལོག་དེ་བརྗེ་པོ་སློག་གཞན་དག་གོན་གྱི་ཡོད་རེད་པ། ད་འདི་ག་རེ་བྱས། དུག་ལོག་གྲགས་པ་ཤུགས་ཆེན་པོ་མ་དགོས་ཡོད་དོན་དག་ལ། གྲགས་པ་ཤུགས་ཆེན་པོ་དགོས་པ་ཡིན་ན་ལོན་ཌྲི་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད། ལོན་ཌྲི་བཀྲུས་པ་ཡིན་པ་ཡིན་ན་ཡང་ཕྱི་ལོགས་ཀྱི་ཐལ་བ་དེ་ཕར་བཀྲུ་དགོས་རེད་མ་གཏོགས་དེ་ཡི་གེ་དེ་ནང་ལ་ཁྱེད་རང་གྲགས་པ་འདུག་ཨ་ཟེར་ནས་འཕུར་བསྡད་ཀྱི་མ་རེད་བ། འོ་དེ་ཡིན་ཙང་ང་རང་སྡིག་པ་ཡང་ད་ག་རེད། སྡིག་པ་དེ་ཉིན་རེ་ཉིན་རེ་གཙང་མ་བཟོ་དགོས་ཀྱི་ཡོད་རེད། རེད་བ། ཉིན་རེ་ཉིན་རེ་གཙང་མ་མ་བཟོས་ན། རྗེས་མ་དཔེ་མཐུག་པོ་ཞེ་པོ་ཆགས། དེ་ནས་འབྲས་བུ་དེ་མཐུག་པོ་ཞེ་པོ་ལེན་དགོས་རེད། ཨ་ནི་འབྲས་བུ་མྱོང་མཁན་དེ་སོ་སོ་རེད་དེ། གཞན་དག་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད། མ་རེད་པས། རྗེས་མ་གྲགས་པ་ཡོད་རྒྱུ་དུག་ལོག་ཞེ་པོ་གོན། གྲགས་པ་ག་རེ་དང་ཞེ་པོ་ཡོད་རྒྱུ་དུག་ལོག་གོན་བསྡད་མེད་ན་གཟབ་ར་ལངས་ན་སོ་སོས་ལངས་ཀྱི་རེད་མ་གཏོགས་དུག་ལོག་གཙང་མ་གོན་ཡ་ལ་གཟབ་ར་ལངས་ཡ་གང་ཡང་མེད་པ། འོ་དེ་ཡིན་ཙང་ང་ཚོ་འགྱོད་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ཁོ་བསམ་བློ་བཏང་ཆོག་ཡི་ཁྱད་པར་རེད་བ། ཡིན་ན་ཡང་ཁ་ཤས་འདི་འདྲའི་དགོངས་སྲིད་པ་རེད། ད་སྡིག་པ་བྱས་ནས་འགྱོད་པ་བྱས་ན་སྡིག་པ་དག་པ་སུས་ཧ་གོ་གི་རེད་ཟེར་ནས་འདི་འདྲའི་ཅིག་དྲི་བ་སླེབས་སྲིད་པ་རེད། སྡིག་པ་དག་པ་སུས་ཧ་གོ་གི་རེད་ལབ་སོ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 ་བསམ་བློ་བཏང་ཡ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་མ་གསུང་གི་མ་རེད་བ། རེད་བ། འགྱོད་པ་བྱེད་ཨ་ལབ་ཡ་དེ། ཨིན་ཇི་སྐད་ཐོག་ནས་རི་གྷི་རེཊ་ལབ་ཀྱི་འདུག་བ། དཔེར་ན་ཡེ་ཤུ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཁས་ལེན་མ་རེད། སྐྱེ་བ་ཕྱི་མ་ཁྱེད་ཁས་ལེན་གྱི་ཡོད་མེད་ད་ཧ་གོ་མ་སོང་། དེ་ལྷ་ཁང་ནང་ལ་འགྲོ་ཡིན་པས་འགྱོད་པ་བྱེད་ཀྱི་འདུག་བ། ཨ་ཙི་ངས་ནོར་འཁྲུལ་བྱས་པ་དེ་དགོངས་དག་ཟེར་ནས་ལབ་ཀྱི་འདུག་བ་མི། མ་རེད་པས། ཡེ་ཤུ་དེ་ཚོ་འགྲོ་དགོས་འདུག་གཟའ་ཉི་མ་ལ་ཕྱག་ཆེན་འགྲོ་གི་འདུག་བ། ཨ་ནི་ཁ་ཆེ་དེ་ཚོ་གཟའ་པ་སངས་ཕྱག་ཆེན་རེད་ད། ཁ་སང་རང་ངས་ངོ་ཤེས་པ་ཅིག་ལ་བཀའ་མོལ་བྱུང་སོང་། ད་ང་རང་ཚོ་ཚང་མས་ཀྱི་ད་ང་རང་ཚོ་བོད་རིགས་ཕྲུ་གུ་ཚོ་ཚོ་རེད་བ། ནམ་རྒྱུན་ཕ་མ་ནང་པ་ཡིན་མཁན་དེ་ཚོ་ཕྲུ་གུ་དེ་ཚོ་ད་མང་ཆེ་བ་60%་70%ཚོ་ད་ཅིག་ཕྱི་རྒྱལ་ལ་སླེབས་ཚར་རེད། ཨ་ནི་དེ་ད་ཕྲུ་གུ་ཆུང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 ་དེ་ཚོ་ལ་གོམས་གཤིས་ཡག་པོ་དེ་ག་འདྲས་སྤྲད་དགོས་ཡིན་ན་ཟེར་འདི་འདྲས་ལབ་ཀྱི་འདུག་ཨ་ནི་ངས་ལབ་ཡོད། དཔེར་ན། ད་ང་རང་གི་བསམ་ཚུལ་རེད་བ། དཔེར་ན་ད་ལྟ་ཁ་ཆེ་ཕྲུ་གུ་དེ་ཚོ་ལྟ་དང་། ཡར་སྐྱེས་པ་དང་གོམ་པ་རྒྱབ་ཐུབ་མ་ཐུབ་ལ་གཟའ་པ་སངས་ལ་ཕྱག་ཆེན་པའི་ཁོ་རང་ཚོ་ལྷ་ཁང་ནང་ལ་ཁྲིད་ཀྱི་འདུག་བ། ལྷ་ཁང་ནང་ལ་ག་གེ་མ་རེད། སྟོང་པ་སྟོང་རྐྱང་རེད། པུས་མོ་བཙུགས་བཅུག་ཨ་ལ་ལབ་ནས་ཞྭ་མོ་འདི་གོན་བཅུག་མར་སྒུག་བྱེད་བཅུག་གི་འདུག་བ། གཟའ་པ་སངས་ལ་མི་ཕྱག་ཆེན་ཡིན་ཤག་ཤག་བྱས་ནས་འགྲོ་གི་འདུག་བ། འདི་གིས་སོ་སོ་གི་ད་ལྟ་བ་ཞུ་ན་ཡི་རེད། ཆོས་ལུགས་ལ་གོམས་གཤིས་ག་ལ་གང་འཚམ་སླེབས་ཀྱི་འདུག་བ། རེད་བ། ང་རང་ཚོ་འདི་གོམས་གཤིས་ཅིག་སླེབས་དགོས་ཀྱི་འདུག་དྲན་གྱི་ཡོད་རེད། རེད་བ། ཉི་མ་རྟག་པར་མ་བྱུང་བ་ཡིན་ན་བདུན་ཕྲག་གཅིག་ལ་ཐེངས་མ་གཉིས། འདི་མ་བྱུང་ན་བདུན་ཕྲག་གཅིག་ལ་ཐེངས་མ་གཅིག་རེད་བ། སྐར་མ་10་15་དགོན་པ་ཁག་ལ་ཁྲིད་ནས་རེད་བ། ཕྱག་གསུམ་འཚལ་བཅུག་རེད་བ། ཨ་ནི་སྐར་མ་སྐར་ཆ་ཁ་ཤས་ཅིག་ཁ་བཙུམ་ནས་བསྡད་ཨ། ལྷོད་ལྷོད་བྱས་ནས་བསྡད་ཨ། ཡི་གེ་ཅིག་སྒོམ་ཅིག་རྒྱབ་ལབ་པ་ཡིན་པ་ཡིན་ན་ཏིས་ཁྱད་པར་ཡོང་གི་རེད་དྲན་གྱི་ཡོད་རེད། ཨ་ནི་ཁོ་ཅིག་བདུན་ཕྲག་གཅིག་ལ་ཐེངས་མ་རེ་རེ་འགྲོ་གི་ཡོད་པ་ཡིན་ཙང་ཕྲུ་གུ་དེ་ཨ་ལས་དེར་དེ་རིང་ང་ཡི་གེ་ལྷ་ཁང་ལ་འགྲོ་ཡ་གི་དུས་ཚོད་རེད་ད་བསམ་པའི་བསམ་བློ་ཅིག་སླེབས་ཡོང་གི་རེད་བ། ང་ཚོ་འདི་ཕལ་ཆེར་འདི་འདྲ་གནང་མཁན་ད་ཡོད་རེད་དེ། ང་དཔེ་ཉུང་ཉུང་རེད་འདུག་བ། རེད་བ། དབྱར་ཁ་སླེབས་ན་ནི་ཕྲུ་གུ་དེ་ཚོ་ཅིག་འཆམ་འཆམ་འགྲོ། ཨ་མ་ཨ་མ་ཨ་མ་ས་ཆ་སྐྱིད་པ་ལ་ས་ཆ་དེ་ཁ་བྱང་སྤྲད་དང་། ང་ཕྲུ་གུ་ཁྲིད་འོང་ད་ཙི། ངའི་ཕྲུ་གུ་འདི་ད་དཀོན་མཆོག་གསུམ་འཁྱམ་འཁྱམ་ཁོ་ར་ཁྲིད་ཡོད་མ་རེད། ས་ཆ་འདི་མ་ཁྲིད་པ་ཡིན་ན་ད་ཅིག་མ་ག་ལ་བར་ད་ཅིག་གྱོང་ཞེ་པོ་རག་གི་ཡོད་པའི་བཟོ་འདྲ་འདི་འདྲའི་ཤུགས་ཆེན་པོ་ཡོད་རེད་བ། དཔེར་ན་རྒྱ་མཚོ་འདི་འདྲ་ལ་ཅིག་ཆུ་རྐྱལ་ག་ཁྲིད་པ། ཨ་མ་ཨ་མ་ཨ་མ་ཆུ་རྐྱལ་ས་ཡག་ག་ལ་འདི་ཁ་བྱང་སྤྲད་ད་ཟེར་ནས་འདི་རྩད་གཅོད་བྱེད་ཀྱི་འདུག་མ་གཏོགས་ཁྱེད་རང་ཕྲུ་གུ་འདི་ལྷ་ཁང་ལ་ཁྲིད་ཤག་འདི་འདྲས་ག་བ་རེད་ཟེར་ནས་རྩད་གཅོད་བྱེད་མཁན་དེ་ཉུང་ཉུང་རེད་འདུག་བ། ཁ་ཆེ་དེ་ཚོ་འདི་འདྲས་བྱེད་ཀྱི་འདུག་བ། ཁ་ཆེ་དང་ཡེ་ཤུ་དེ་ཚོ། ཨ་ནི་ཁོ་རང་ཚོ་མི་ཅིག་མ་འོངས་པ་ག་ཚོད་ཆོས་ག་ཚོད་ཤུགས་ཆེན་པོ་སྒྲུབ་ཐུབ་ན་མ་ཐུབ་ན་ནང་པ་ཡིན་ལབ་མཁན་དེ་ཁོ་ག་ལ་དང་ཅིག་ཁ་ཆེ་ཡིན་ལབ་ཡ་དང་ཡེ་ཤུ་ཡིན་ལབ་ཡ་དེ་ཁོ་ཞེན་ཁོག་ལ་རྒྱ་དེ་ཡོད་པ་རེད་འདུག་བ། ང་ཚོ་ལ་དེ་མི་འདུག་བ། ད་དགོན་པ་ནང་ལ་འགྲོ་ལབ་པ་ཡིན་ད་ཕྲུ་གུ་དེ་འགྲོ་གི་མ་རེད་ཡེ་ཤུ་ད་ཨའི་པེད་དེ་ཁྱེད་རང་ད་ང་ཕར་འགྲོ་ནི་ཡིན་ད་ཟེར་ནས་ཕྲུ་གུ་དེ་ལ་སྣང་མེད་བཞག་རེད་མ་གཏོགས་ཁྱུག་འགྲོ་ནི་སྐར་མ་50་ཚོ་ཁོ་རང་ཁྲིད་ཁོ་རང་བ་ཀློག་སྟངས་ཀྱི་བསམ་བློ་དེ་ཡོད་པ་ཡིན་པ་ཡིན་ན་ག་ལེ་ག་ལེ་ག་ལེ་གོམས་གཤིས་ཤིག་སླེབས་འགྲོ་གི་རེད་བ་ཟེར་ནས་ངས་འདི་འདྲས་ཅིག་ལབ་པ་ཡིན། རེད་བ། ང་རང་ཚོ་དེ་ཁུན་སི་ནང་ལོགས་ལ་མི་དགོན་པ་ཡོད་མཁན་ཁང་དེ་ཡོད་རེད། ཨ་ནི་དགོན་པ་ནང་ལ་ཁྲིད་མ་ཐུབ་པ་ཡིན་པ་ཡིན་ན་ཡང་ཨ་ནི་མཆོད་ཁང་ནང་ལ་གཟའ་ཉི་མ་ལ་བྱུང་ན་གཟའ་སྤེན་པ་ལ་བྱུང་ན་མཆོད་ཁང་ནང་ལ་ཡིན་གཅིག་མིན་གཅིག་ནང་མི་ཚང་མ་ཁྱུག་འཛོམས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཁོ་གོམས་གཤིས་ཤིག་སླེབས་འགྲོ་གི་རེད་བ། ཨོ་ད་དེ་རིང་ང་ཡང་མཆོད་ཁང་ནང་ལ་མ་ན་མ་ན་བྱེད་ག་འགྲོ་གི་ཡོད་ད་བསམ་པའི་བསམ་བློ་ཅིག་སླེབས་ཡོང་གི་རེད། རེད་བ། འདི་ཁྱད་པར་ཏན་ཏན་ཡོང་གི་འདུག་གང་ཡིན་ཟེར་ན་ང་རང་ཡི་ཉམས་མྱོང་བསམ་བློ་བཏང་ནས་སྔོན་མ་ང་བསྡད་ས་ཁང་ད་ལྟ་ང་ལོ་5་ཙམ་བསྡད་པ་རེད། ཕྲུ་གུ་ཚང་མ་ཆུང་ཆུང་རེད། དེ་ནས་ཕྲུ་གུ་ཕལ་ཆེར་ལོ་4་5་ཙམ་ཕྱིན་མཁན་ཕྲུ་གུ་ཞིག་ཡོད་རེད། ང་ཚོ་དགོང་དག་ཁ་ལག་ཟ་ཚར་བའི་ལ་8་དང་ཕྱེད་ཀ་ནས་སྐར་མ་15་རིང་ག་ང་ཚོ་སངས་རྒྱས་ཆོས་ཚོགས་མ་ཞིག་དུས་གཟུངས་སྔགས་དེ་འདྲ་འདོན་དགོས་བ་ནི་ཕྲུ་གུ་དེ་པང་ཁ་སྒང་ལ་སླེབས་ཡོང་གི་རེད། ཨ་ནི་ཕྲུ་གུ་དེ་འདོན་ཤེས་དགོས་མ་རེད། གཟུངས་སྔགས་ཚང་མ་བློ་ལ་སྐྱོར་ཡོད་རེད། ཨ་ནི་8་དང་ཕྱེད་ཀ་སླེབས་འགྲོ་བྱེད་དུས་ཕྲུ་གུ་དེ་ཚུར་རྒྱུག་ཡོང་གི་རེད་མི། ཡར་ལྟ་ས་ཅིག་མར་ལྟ་ས་ཅིག་འོ་དེ་འདྲས་ཅིག་གི་གོམས་གཤིས་ཕལ་ཆེར་སླེབས་མ་ཐུབ་པ་མ་རེད་བ། འོ་དེ་ང་ཚོ་ཚང་མས་དེ་འདྲས་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་ཕྲུ་གུ་དགོན་པ་ལ་འགྲོ་གི་མི་འདུག་གཅིག་ཅིག་འགྲོ་གི་མི་འདུག་ཟེར་ནས་ལབ་པའི་དེ་ཉུང་དུ་འགྲོ་གི་རེད། ཕྲུ་གུ་དེ་ཡར་སླེབས་ཡོང་དུས། ང་ཚོ་ག་རེ་བྱས་ནས་འགྲོ་དགོས་པ་རེད། ང་ཚོ་མང་པོ་ཕྱིན་པ་ཡིན། ཨ་ནི་ཡང་གི་ཕྲུ་གུ་དེ་ནི་དགོན་པ་ལ་འགྲོ་ལབ་ཀྱི་རེད། གོམས་གཤིས་ཐེབས་ཚར་བ་ཡིན་ཙང་འདི་ལ་བབ་པའི་དྲི་བ་ཞིག་བཏང་ཡོང་གི་ནི་ལན་ཅིག་རྒྱག་ཡ་ར་ལན་རྒྱག་པ་ཡིན་ན་ཁོ་རང་བྲོ་བ་ཅིག་སླེབས་ནས་ག་ལེ་ག་ལེ་ཡར་རྒྱས་བཏང་ཡ་དེ་དེ་འདྲའི་ཅིག་ལམ་ཁ་འདུག་དྲན་གྱི་ཡོད་རེད། ང་རང་ཚོ་ཀེམ་པིང་འགྲོ་ཡ་དང་དེ་ནས་གླིང་ག་འགྲོ་ཡ་དང་འཁྱམ་འཁྱམ་འགྲོ་ཡ་དེ་ལ་སི་ཀེ་ཇུལ་ཁ་མེད་སྣ་མེད་བཟོས། དཔེར་ན་ད་ལྟ་ད་ཉི་མ་བདུན་ལ་ད་ཉི་མ་ལྔ་སློབ་གྲྭ་ཚུགས་ཀྱི་ཡོད་རེད་བ། སློབ་གྲྭ་ཚུགས་ཡོང་དུས་ཕྲུ་གུ་དེ་ཚོ་སློབ་གྲྭ་ཡི་རྗེས་ལ་ག་རེ་ཟེར་ཨཕ་ཊར་སི་ཀུལ་ལབ་ཀྱི་འདུག་ཡ། ཨཕ་ཊར་སི་ཀུལ་འགྲོ་ཡ་རེད་བ། ཨཕ་ཊར་སི་ཀུལ་རྗེས་ལ་སུའི་མིང་འགྲོ་ཡ། སུའི་མིང་རྗེས་ལ་ཕུཊ་བོལ་རྩེ་ཡ་སོགས་ཡ་དེ་འདྲ་མང་པོ་ཞིག་འདུག་བ། ཁོ་རང་ཚོ་ཨ་ལས་འདི་རྗེས་ལ་ང་འདིར་འགྲོ་དགོས་ཡོད། འདི་རྗེས་ལ་ང་འདིར་འགྲོ་དགོས་ཡོད་ཟེར་ནས་ཁོ་རང་ཚོ་ཁོ་རང་གྲ་སྒྲིག་བྱས་ཡོང་གི་འདུག་བ། འདི་རྣམ་པ་ཚོ་བཟོ་རྒྱུ་རེད་བ་ད། འདི་ནང་བཞིན་གཟའ་ཉི་མ་ལ་ཁྱེད་རང་སྐར་མ་5་ཆུ་ཚོད་ཕ་གིར་འགྲོ་དགོས་རེད་ཟེར་ནས་དུས་ཚོད་བཟོས་བཞག་པ་ཡིན་པ་ཡིན་ན། རེད་བ། ཨ་ནི་ཁོ་འགྲིག་རེད། ཡིན་གཅིག་མིན་གཅིག་གཟའ་ཉི་མ་རང་དགོས་མ་རེད་བ། ལས་ཀ་གྲོལ་བའི་རྗེས་ལ་ཁྱུག་ཙམ་ཕར་ཚུར་ཅིག་ལྷ་ཁང་ཅིག་ལ་ཁྲིད་ནས་རེད། དགོན་པ་ཅིག་ལ་ཁྲིད་པ་ཡིན་པ་ཡིན་ན། འདི་འདྲས་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན་ཁོ་ག་ལ་གང་འཚམ་ཕན་ཐོགས་ཡོང་གི་རེད་དྲན་གྱི་ཡོད་རེད། ད་ཆུང་ཆུང་ནས་འདི་མ་བྱེད་པ་བྱས། སོ་སོ་ཐང་ཆད་དེ་སྤུ་གུ་ལ་ཨའི་པེཌ་སྤྲད། ཡ་ཡ་ཨའི་པེཌ་ཕ་ཡི་དེ་ཨ་མ་ཐང་ཆད་སོང་། པཱ་ལགས་ཐང་ཆད་སོང་ལབ། ཁ་ལག་ཟ་ཡོང་གི་མེད་པས་ལབ། བཀའ་བཀྱོན་ར་བཏང་ནས་ཁ་ལག་ཟ་ན་ཟ་མ་ཟ་ན་མ་ཟ་ན་རླུང་གིས་ཚོས། ད་ལྟ་ཁོ་གདོང་པ་བཀྲུས་པ་སང་ཉིན་སློབ་གྲྭ་འགྲོ་དགོས་རེད་ཟེར་ནས་ལབ། ཨ་ནི་བཀའ་བཀྱོན་ར་བཏང་། སྤུ་གུ་ཡི་ཀླད་པ་ནང་ལ་ཁོ་ཡག་ག་དེ་ཞེ་དྲག་ཞེ་དྲག་བཅུག་ཐུབ་ཀྱི་མི་འདུག་བ། འོ་འདི་རེད། ད་འདི་སྐད་ཆ་འདི་ག་